བཀྲ་ཤིས་བདེ་ལེགས། དེ་ནི་ང་ཚོའི་ཡིག་ཆ་གཅིག་གི་ནང་ལོགས་ལ་ཨ་ནི་རྐྱང་འགྱུར་དེ་ག་འདྲ་སེ་བྱེད་དགོས་ཡོད་མེད་དེ་ལ་ཅིག་ལྟ་དགོས་རེད་བ། དེ་ནས་ངས་ད་ཡིག་ཆ་གཅིག་བཀའ་འགྱུར་པོད་དང་པོ་གི་ལས་སྣེ་དེ་ཁ་ཚང་བཟོས་རེད་བ། འོ་འདི་གི་ནང་ལོགས་ལ་ཁ་ཕྱེ། ངས་སྔོན་མ་དེ་ནང་བཟོས་ཡོད་རེད། ད་ངས་འདི་ཆུང་ཆུང་བཟོ་LTZ་གནོན་དགོས་ཀྱི་ཡོད་རེད་བ། དེ་ནས་འདི་ལ་འགྲོ། དེ་ནས་འདིའི་སྒང་ལ་ནས། དེ་ནས་འདི་ལས་སོང་། ད་འདི་གི་ནང་ལོགས་ངས་དཔེ་མཚོན་གྱི་ཆེད་དུ་གསོ་སྦྱོང་ཟེར་ཡ་དེ་དཔེ་མཚོན་གྱི་ཆེད་དུ་བཞག་ཡོད། ཀའོ་ས། དགོངས་དག་ཡང་ཨིན་ཇི་ཐོན་ཡོང་གི་འདུག་ཀའོ་ས་ན་རོ་སོ། ས་བ་ཏ་བ་ཡ་བཏགས་སྦྱ་ན་རོ་སྦྱོ་ང་ས་སྦྱོང་། གསོ་སྦྱོང་ལ་ནི་ངས་ཡང་འཇུག་ཅིག་བཞག་ཡོད་རེད། ད་ཡང་འཇུག་དེ་དགོས་མ་རེད་བ། དྲང་པོ་བཤད་ན་ཡང་འཇུག་གསོ་སྦྱོང་གི་སྦྱོང་ལ་ཡང་འཇུག་ཡོད་མ་རེད་བ། བྱས་ཙང་ངས་ཡང་འཇུག་དེ་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན། ད་འདིའི་སྒང་ལ་ནས། དེ་ནས་འདི་འོག་མ་འདིའི་སྒང་ལ་ཀའོ་ས་ན་རོ་སོ། ས་བ་བ། དགོངས་དག་དགོངས་དག་ས་བ་ཏ་བ་ཡ། ས་བ་ཏ་བ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་ཟེར་ནས་ཚར་བཞག་དེ་ནས་ཁྱེད་རང་གིས་ག་འདྲ་སེ་བརྗེ་པོ་རྒྱག་དགོས་ལབ་ན། ངས་འདི་ཡར་ཅིག་མནན་བཞག་དགོས་རེད། ད་དང་པོ་འདིའི་སྒང་ལ་ད་འདི་ལ་ལྟ་དེ་ཡང་། དེ་ལ། འདི་ཅིག་མནན་ཞིག་ད། ཁོས་ཚབ་བཞག་སོང་། གསོ་སྦྱོང་། ཡང་འཇུག་མེད་རྒྱུ་དེ་ཆགས་སོང་། དེ་ཅིག་མནན་ཞིག་ད། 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 དེ་ནས་དེ་ཅིག་མནན་ཞིག་ད། དེ་ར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 ེ་བྱས་ནས་བཞག་ནས་འགྲོ་གི་འདུག་བ། ད་འདི་རྐྱང་འགྱུར་བྱེད་ཡ་རེད། རེ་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 བྱས་ནས་ནི་བཞག་སྟངས་དེ་ག་འདྲ་ཡོད་མེད་དེ་རེད། ཁྱེད་རང་གི་འདིའི་སྒང་དེ་1240་ད་དེའི་སྒང་ལ་ཅིག་མནན་ཞིག་ད་ཉུང་རུ་འགྲོ་གི་རེད། 1239། འོ་འདུག་སེ་བྱས་ནས་ནི་རྐྱང་འགྱུར་བྱེད་སྟངས་དེ་འདི་འདྲ་རེད། ཐུགས་རྗེ་ཆེ།